ད་ས་ཆ་ག་བ་ཡོད་མེད་ཁྱད་གལ་ཡོད་མ་རེད། ད་ལྟ་ང་ཚོ་ལུས་དེ་བོད་མིའི་ཤ་ཁྲག་རུས་གསུམ་ལས་གྲུབ་པ་ཞིག་ཆགས་བསྡད་པ་རེད་པ། ཤེས་སོང་ང་། བྱས་ཙང་ཀ་ད་སོ་སོ་ས་ཆ་ག་བ་ཡོད་པ་ཡིན་ནའི་བོད་པ་ཡིན་བསམ་པ་ཅིག་གི་འདུ་ཤེས་དེ་བརླག་གི་མ་རེད་ལ། ཤེས་སོང་ང་། ཨ་ནི་བོད་པ་ཡིན་ཟེར་ནས་ཅིག་མི་རིགས་བོད་པ་ཡིན་པ་གཅིག་པོ་ལ་ངོ་ཚ་བྱེད་ཡ་ཡོད་མ་རེད། བོད་པ་ཡིན་ཟེར་བྱས་ཨ་ནི་བོད་སྐད་ཏོག་ཙམ་ཤེས་པ་ཞིག་བྱས། ཤེས་སོང་ང་། བོད་པ་ཡིན་ཟེར་བོད་སྐད་མ་ཤེས་ནའི་ཐབས་སྐྱོ་པོ་རེད་པ་ད། ཨ་ནི་ད་བོད་སྐད་ཤེས་པའི་ཐོག་ལ་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་ཡ། དཔེར་ན་དེང་སང་སེམས་ཁམས་རིག་པ། ཤེས་སོང་ང་། སའི་ཁོ་ལོ་ཇི། ད་ག་ནང་བཞིན་གྱི་ཨ་ནི་ལོ་ཇིག་དེ་ཚོའི་གྲས་དེ་ཨ་ནི་ཕི་ལོ་སོ་ཕི། དཔེར་ན་ཀོན་ཊམ་ཕི་སིག་སི། བོད་སྐད་ཀྱི་ནང་ལོགས་ལ་ཡ་ད་དེ་ཚོའི་གྲས་དེ་ཞེ་པོ་ཅིག་གསལ་པོ་དང་སྤུས་དག་པོ་ཞེ་པོ་ཅིག་འདུག་ག་ཤེས་སོང་ང་། ས་ད་ཅིག་ལྟ་གྲུབ་སྐོར་དང་ཨ་ནི་ད་ག་ནང་བཞིན་སེམས་ཁམས་རིག་པའི་སྐོར་དང་ཚད་མ་རིག་པའི་སྐོར་འགྲེལ་བཤད་རྒྱག་ཡ་ལ་ཡ་བོད་སྐད་དེ་ཡག་ཤོས་རེད་ཤག་ཤེས་སོང་ང་། བྱས་ཙང་ང་རང་ཚོ་བོད་པའི་སྐད་ཡིག་ཡིན་ཟེར་ནས་སོ་སོའི་མི་རིགས་ཀྱི་ཞེན་ཁོག་ཙམ་མ་ཡིན་པ་འཛམ་བུ་གླིང་འདི་སྒང་ལ་ཅིག་མིའི་བསམ་བློ་འགྱུར་བ་བཏང་ཡག་ལ་ཡ་སེམས་ཁམས་རིག་པ་དཔེ་གལ་ཆེན་པོ་རེད་པ། ནུབ་ཕྱོགས་ལ་ག་གེ་མི་འདུག་ག་ནུབ་ཕྱོགས་ལུང་པ་ཚོ་ཡེ་ཤུ་ཆོས་བྱེད་ཀྱི་ཡོད་རེད། ཡེ་ཤུ་དང་ད་དེ་ནི་ཇུའུ་དང་དེ་འདྲས་ཀྱི་ད་ཆོས་བྱེད་ཀྱི་ཡོད། ད་དེ་དད་པ་བྱས་མ་གཏོགས་ག་གེ་མི་འདུག་ག་ང་ཚོ་བོད་ཀྱི་སངས་རྒྱས་པའི་ཆོས་འདི་ནཱ་ལེནྡྲ་ནས་ཡོང་བསྡད་པ་ཞིག་བྱས། ཤེས་སོང་ང་། ནཱ་ལེནྡྲའི་མཁས་པ་དེ་ཡིས་དེ་གི་རིགས་པས་དཔྱད་པ་བྱས་ནས། དོན་དག་ག་རེ་ཡིན་ནའི། གཞན་དག་ཕར་བཞག་ནས་བཅོམ་ལྡན་འདས་ཁོ་རང་གིས་གསུངས་པའི་བཀའ་ལ་རྒྱུ་མཚན་དཔྱད་པ་བྱས་ནས། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་རྒྱུ་མཚན་ག་རེ་ཡིན་ན། ཨ་ནི་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་ཅིག་དཔྱད་པ་བྱས་ཡོང་དུས་ཅིག་ཏོག་ཙམ་མ་བདེ་བཟོ་འདྲ་ཡོད་པ་ཡིན་ན་བཅོམ་ལྡན་འདས་ཀྱིས་གསུངས་པ་རེད་དེ་རི་ཇེཀ་བྱེད་དགོས་རེད། ཤེས་སོང་། དེ་ནཱ་ལེནྡྲའི་བོད་ལ་ཡོད་བསྡད་པའི་ནཱ་ལེནྡྲ་ག་ད་ནཱ་ལེནྡྲའི་ཆོས་བརྒྱུད་དེ་རེད། མཁན་ཆེན་ཞི་བ་འཚོ། ཁྱེད་ཚོ་གོ་མྱོང་གི་རེད་པ། མཁན་ཆེན་ཞི་བ་འཚོ། མཁན་སློབ་ཆོས་གསུམ་རེད་པ། མཁན་ཆེན་ཞི་བ་འཚོ་ཞེ་དྲག་གི་མཁས་པ་ཆེན་པོ་རེད་འདུག་པ། ཚད་མའི་གཞུང་ཁོ་རང་གིས་བརྩམས་ཡོད་རེད། ཤེས་སོང་ང་། ད་ག་ནང་བཞིན་གྱི་ནི་ལྟ་གྲུབ་སྐོར་བྱས་ནས་མ་གཏོགས་ཁོང་གིས་བོད་ལ་ཡ་ནཱ་ལེནྡྲའི་ད་ནང་ཆོས་འགྲོ་སྟངས་དེ་བོད་ལ་ཡ་ད་སློབ་སྟོན་གནང་། ཨེ་ནི་ཁོང་གིས་རླབས་ཆེན་པོ་རེད་ཤག་བོད་པ་ཚོས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བོད་ཡིག་ཟུར་དུ་ཡོད་རེད། ཙང་ཁྱེད་རང་ཚོ་ཡི་གེ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་བོད་པ་ནང་པ་ཚོས་ད་ནང་པ་ཚོས་དོ་སྣང་བྱས་ཡོང་དུས་ཙང་ནས་ཨེ་ནི་ལེགས་སྦྱར་སྐད་བསླབ་མ་དགོས་བྱས། བོད་ཡིག་རང་གི་ཐོག་ནས་བསླབ་ཐུབ་པ་གྱིས། ཤེས་སོང་ང་། ཨ་ནི་རྒྱ་གར་ལ་ཡོད་བསྡད་པའི་ད་དེ་དུས་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ལེགས་སྦྱར་སྐད་དང་པཱ་ལིའི་སྐད་ནང་ལ་ཡོད་བསྡད་པ་དེ་ཚང་མ་བོད་ཡིག་ལ་བསྒྱུར། མཁན་ཆེན་ཞི་བ་འཚོ་ཁོ་རང་གིས་བོད་ཡིག་ལ་དོ་སྣང་གནང་བ་རེད་ཟེར་གྱི་འདུག་བ། ང་ཚོ་མེས་པོ་ཚོ་དཔེ་རླབས་ཆེན་པོ་རེད་ཤག་མཁན་ཆེན་ཞི་བ་འཚོ་ཕེབས་པའི་ཁ་ཐུག་ལ་ཁྱེད་རང་ཚོ་བོད་ཡིག་ཡོད་རེད། བོད་ཡིག་ཡོད་པ་ཡིན་དུས་རྒྱ་གར་གྱི་གཞུང་འདི་ཡིན་བོད་ཡིག་ནང་ལ་བསྒྱུར། འོ་ད་ང་ཚོས་ཨ་ནི་ཁྲི་སྲོང་ལྡེ་བཙན་ཁ་ཐུག་ནས་བྱས་ནས་ཨ་ནི་ད་བོད་ཡིག་རང་ནང་ལོགས་ལ་ཡ་ཅིག་རྒྱ་གར་ལ་ཡོད་བསྡད་པའི་ནང་ཆོས་ཀྱི་ད་ཚད་མ་རིག་པའི་སྐོར་དང་གཞུང་གལ་ཆེ་མང་པོ་ཞིག་ད་བོད་ཡིག་ནང་ལ་བསྒྱུར་ནས་ད་ང་ཚོ་ད་རེས་ཁ་སང་བཀའ་འགྱུར་པོ་ཏི་100་དང་བསྟན་འགྱུར་པོ་ཏི་200་ལྷག་ཙམ་ཡོད་བསྡད་པ་དེ་ཡིན་རེད། ད་རྒྱ་གར་ནས་ཚུར་བསྒྱུར། ཨ་ནི་ང་ཚོ་བོད་པའི་ཡི་གེ་འདི་དེ་དུས་ནི་ཚུར་སྐད་བསྒྱུར་གྱིན་བསྒྱུར་གྱིན་ལ་བོད་ཡིག་དེ་སྔ་ཅིག་མིང་ཚིག་མེད་བསྡད་པ་དེ་འདྲ་མིང་ཚིག་གསར་པ་བཟོ་གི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 ་བྱས་འདུག་བ། ད་དེའི་གྲུབ་འབྲས་དེ་ད་རེས་ཁ་སང་དུས་ཚོད་ལ་ལེགས་སྦྱར་གྱི་སྐད་ལ་ད་བོད་སྐད་དེ་ཐག་ཉེ་པོ་ཞེ་པོ་ཞིག་འདུག་བ། ཤེས་སོང་བ། བྱས་ཙང་ང་ཚོ་བོད་པའི་སྐད་ཡིག་འདི་དེ་རིང་ཁ་སང་འཛམ་བུ་གླིང་ལ་ཡ་ ནང་ཆོས་ལ་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། ཤེས་སོང་ང་། དཔེར་ན་རྒྱ་ནག་ནང་ཆ་བཞག་ན་ཕལ་ཆེར་ཧ་ལམ་ས་ཡ་300 400་མ་ཟིན་ཞིག་ཡོད་རེད། དེའི་དེ་མང་པོ་ཅིག་གིས་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་ཀྱི་འདུག་ག། ནུབ་ཕྱོགས་རྒྱལ་ཁབ་ཆ་བཞག་ན་ནང་པའི་ལུང་པ་མ་རེད། མ་རེད་དེ་ཡིན་ནའི་ཅིག་གི་ནང་པའི་ལྟ་གྲུབ་དེ་ཚོ་ཐོག་ལ་ཚན་རིག་པ་དེ་འདྲ་གིས་དོ་སྣང་ཞེ་པོ་བྱེད་ཀྱི། ཤེས་སོང་ང་། ཨ་ནི་ཀོན་ཊམ་ཕི་སིག་སི་བཤད་དུས་ཙང་ནས་ང་དེ་འདྲ་དྲན་མྱོང་། ཨ་ནི་པྲོ་ཕེ་སར་དེ་ཚོ་གྲས་ཀོན་ཊམ་ཕི་སིག་སི་འགྲེལ་བཤད་རྒྱག་དུས་ཙང་ནས་ངས་མི་དེ་གུས་ཞབས་ཆེན་པོ་ཅིག་ཉན་བསྡད་ཀྱི་ཡོད། སེམས་ནང་ལ་ཡ་དེ་ད་ང་ཡག་ག་ཤེས་ཀྱི་བསམ། ཁོ་ཚོ་འགྲེལ་བཤད་ཁོ་ཚོ་ངས་ཡག་ག་ཤེས་ཀྱི་རེད་བསམ། གང་ལྟར་ང་ཚོ་སེམས་ཙམ་པའི་ལྟ་བ་དང་དབུ་མ་པའི་ལྟ་བ་དེ་ཚོ་ནང་ལོགས་ལ་ཀོན་ཊམ་ཕི་སིག་སི་ད་ཆ་ཚང་ང་ཚོ་བཤད་ཡོད་རེད། ཤེས་སོང་། དེ་ངས་ད་ག་བཤད་མ་རེད་ད། ད་ལྟ་རྒྱ་གར་གྱི་རཱ་ཇ་ར་མ་ན་ཟེར་རེད། ག་ས། ཨོ་རཱ་ཇ་ར་མ་ན་ཟེར། མི་མཁས་དབང་ཆེན་པོ་ཅིག་རེད། དེ་དུས་ཁོང་གིས་ང་ཡང་བཤད་མྱོང་། ཨ་ནི་ཀོན་ཊམ་ཕི་སིག་སི་ཟེར་དེ་ནུབ་ཕྱོགས་ལ་ཡང་གསར་པ་རེད། རྒྱ་གར་ལ་ཡང་ལོ་2500་གོང་ནས་བྱུང་ཚར་རེད། དེ་བདེན་པ་རེད་ད། ད་ལྟ་རྒྱ་གར་ལ་ནི་ནཱ་ལེནྡྲའི་ད་ཆོས་བརྒྱུད་དེ་དེ་རྒྱ་གར་ལ་ཉམས་ཚར་རེད། ད་ནཱ་ལེནྡྲའི་མཁས་པའི་དབང་པོ་དེ་དེ་གི་རྣམ་དཔྱོད་ལས་ཐོན་པའི་ལེགས་བཤད་དེ་དེ་ང་ཚོ་བོད་སྐད་ནང་ལ་ཡོད་བསྡད་པ་ད། ང་ཚོ་དཔེར་ན་ང་ཆ་བཞག་ན་ཆུང་ཆུང་སྒང་ནས་ནཱ་ལེནྡྲའི་མཁས་པ་ཚོའི་གཞུང་དེ་ཚོ་གྲས་དེ་རྩ་བ་བློ་ལ་ཟིན། ཨ་ནི་འགྲེལ་པ་འགྲེལ་བཤད་མ་མེར་ངོ་རེ་དགེ་རྒན་སྐྱོན། ཨ་ནི་ང་ཚོ་རྟགས་གསལ་བཏང་ནས་བྱས་སོང་ང་། དེ་ཡིན་ན་དེ་ཡིན་པའི་ཁྱབ་ཐལ། ཅང་ཤི་ཏོ་ཤིང་རུ། ད་སེ་ཏོ་ཤིང་རུ། བྱས་ནས་འོ་ད་དེ་ཐལ་ཕྱིར་ཟེར་དེ་ང་ཚོ་རྟགས་གསལ་ལབ་ཡག་དེ་ཞེ་པོ་ཅིག་ཕན་ཐོགས་རེད་འདུག་ག། ད་བོད་ཕྲུག་ནས་ངས་ཡང་ད་ང་ཚོ་དགེ་འདུན་པ་ཚོ་ད་ཨ་ཅག་ཅག་དེ་བཙུན་མ་ཚོས་རྟགས་གསལ་བཏང་དགོས་རེད། བྱས་ད་བཙུན་མའི་དགེ་བཤེས་ཐོན་དེ་ཡོད་རེད་པ་ད། ང་ཚོ་སློབ་གྲྭ་ཚོ་ནང་ལ་ཡིན་ནའི་ད་རིགས་ལམ་ཚོ་བསླབ་དགོས་ཀྱི་འདུག་ཟེར་ནས། ད་བཤད་བསྡད་ཡ་དེ་ང་རང་ཚོ་ཕ་མེས་ནས་མར་དངོས་གནས་ཀྱི་མཁན་ཆེན་ཞི་བ་འཚོ་དང་ཨ་ནི་སློབ་དཔོན་རིན་པོ་ཆེ་ད་གང་ལྟར་དེ་དུས་བར་ཆད་འགལ་རྐྱེན་སེལ་གནང་མཁན་དེ་རེད། གཙོ་བོ་སློབ་ཁྲིད་གནང་ཡ་དང་དོགས་པ་འབོག་ཆོག་གནང་ཡ་དེ་ཚོ་དེ་མཁན་ཆེན་ཞི་བ་འཚོ་གཙོ་བོ་རེད། དེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ད་འདིའི་སྦྱིན་བདག་དེ་བྱས། བྱས་ནས་ང་ཚོ་བོད་པ་ད་ད་རེས་ཁ་སང་དུས་ཚོད་འདུག་བསམ་བློ་བཏང་དུས་ཨོ་ཆོས་རྒྱལ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོའི་ཡི་གེ་ཟུར་དུ་ཡོད་དེ། ཨ་ནི་ཅིག་ནཱ་ལེནྡྲའི་ཅིག་འདི་འདྲའི་གི་ད་ཤེས་ཡོན་རླབས་ཆེན་པོ་བྱེད་འདོད་པ་དེ་ང་ཚོ་བོད་པས་བདག་པོ་བརྒྱབ། ད་ལོ་1000་ལྷག་ཙམ་ནས་ང་ཚོ་བོད་པས་བདག་པོ་བརྒྱབ་པ་རེད། ཤེས་སོང་ང་། རྒྱ་གར་ལ་ཡང་ནཱ་ལེནྡྲ་དེ་གྱང་གོག་ཆགས་ཆགས་ག་གེ་ཡོད་མ་རེད། ཨ་ནི་ནང་པའི་ཅིག་བསྟན་པ་ཟིན་མཁན་རྒྱ་གར་ལ་ད་གེ་ཡོད་མ་རེད། མ་བྱུང་བ་རེད་པ། ད་ང་ཚོ་བོད་པ་གཅིག་པོ་རེད་ད། ཤེས་སོང་ང་། བྱས་ཙང་ཀ་དེ་ང་རང་ཚོ་ས་ཆ་ག་པར་བསྡད་ཡོད་ནའི་ཁྱད་གེ་ཡོད་མ་རེད། བོད་པའི་སྐད་ཡིག་དེ་མ་ག་ཚོད་མ་བརྗེད་པ་ཞིག་བྱས། ཨ་ནི་ལྷག་དོན་ཁྱེད་རང་ཚོ་སྤུ་གུ་བུ་རྒྱུད་ཚོ་བོད་ཡིག་ཡིན་གཅིག་མིན་གཅིག་བསླབ་དགོས་རེད། ཤེས་སོང་ང་། ཨ་ནི་ཏོག་ཙམ་ཕ་གི་ཁྱེད་རང་ཚོ་དུས་ཚོད་ཡོད་པ་དང་དེ་འདྲ་བྱུང་ན་ཨ་ནི་བོད་ཡིག་དཔེ་ཆ་ཏོག་ཙམ་ཀློག་ནས་ཅིག་ག་སོགས་རིག་པ་གི་ཚད་མ་རིག་པ་དང་སེམས་ཁམས་རིག་པ་དང་ཀོན་ཊམ་ཕི་སིག་སི་གི་དེ་ཚོ་བྱས་ཏེ་ནང་ཆོས་ནང་ལ་ཡོད་བསྡད་པ་དེ་ཚོ་བྱས་ཏེ་ཁྱེད་རང་ཚོ་ཏོག་དོ་སྣང་བྱས་བསླབ་ཐུབ་ན་ཤེས་སོང་། སོ་སོ་སེམས་ལ་ཁྱད་པར་ཡོད་ཞེ་དྲག་ཡོད་རེད། དཔེར་ན་སྤྱོད་འཇུག་ནང་སྤྱོད་འཇུག་གི་བྱང་ཆུབ་ཀྱི་སེམས་གསུང་གི་ཡོད་རེད། ཞེ་པོ་ཅིག་སེམས་ཕན་གྱི་འདུག་བ། ཤེས་སོང་བ། ཁྱེད་རང་གཅེས་འཛིན་འདུག་བསྡད་བསྡད་དུས་བསམ་བློ་སྦུ་སུ་དོག་པོ་ཞེད་སྣང་ཨ་ནི་རླུང་ལངས་བསྡད་ཡོང་གི་འདུག་བ། གཞན་གཅེས་འཛིན་གྱི་བསམ་བློ་ཅིག་ཡོད་པ་ཡིན་ན། ག་ཚོད་ཐུབ་ཐུབ་གཞན་གཅེས་འཛིན་གྱི་བསམ་བློ་ཤུགས་ཆེ་ཡོད་པའི་ཚོད་ཀྱིས་རང་གཅེས་འཛིན་ཤུགས་ཆུང་འགྲོ་དུས་ཁོ་སེམས་ལ་ཡ་ཞི་བདེ་ཞེ་པོ་ཅིག་ཡོང་ཡ་ཅིག་ཏན་ཏན་ཁྱད་པར་འདུག་ད་དེ་ཤེས་སོང་ང་། དཔེར་ན་ང་ཆ་བཞག་ན་ཨ་མདོའི་སྤུ་གུ་རེད་རེད་བ། བྱས་དུས་ཚོད་ཁག་པོ་ཅིག་དང་འདུག་སེམས་པའི་ཁ་ཐུག་ལ་ཡ་ངས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་འདྲ་དེ་ཞེ་དྲག་རྒྱུས་མེད་པ་ཅིག་བསྡད་པ་ཡིན་ན་ཕལ་ཆེར་ང་སྲོག་རླུང་འཕར་བྱས་བསྡད་བསྡད་ཀྱི་རེད། ཤེས་སོང་བ། ད་དེ་ཞེ་པོ་ཅིག་རེད་ཤག་ང་ཚོ་ནང་ཆོས་ཀྱི་བྱང་ཆུབ་སེམས་ཀྱི་སྐོར་དེ་དེ་རང་གཅེས་འཛིན་ཤུགས་ཆུང་རུ་བཏང་། ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་ཀོན་ཊམ་ཕི་སིག་སི་དང་འདྲ་བོ་ཞིག་ཡོད་རེད། ཤེས་སོང་བ། དེ་གིས་ཨ་འཐས་ཀྱི་འཛིན་པ་ཁོ་ཤུགས་ཆུང་རུ་བཏང་། ཞེ་པོ་ཅིག་ཁྱད་པར་རེད། ཤེས་སོང་བ། སྐྱེ་བ་ཕྱི་མའི་སྐད་ཆ་གི་བཤད་དགོས་མ་རེད། ཚེ་ད་ག་རང་ལ་ཡ། ནང་ཆོས་ག་འདི་ལྟ་གྲུབ་ཚོ་གྲས་ཀྱིས་སེམས་སྐྱིད་པ་བག་ཕེབས་པ་དང་ཨ་ནི་སེམས་སྐྱིད་པ་དང་བག་ཕེབས་པ་བྱུང་བ་ཡིན་ན་མི་ཚེ་རིང་བ་ཡོང་གི་རེད། ཤེས་སོང་བ། གཞན་སེམས་འཁྲུག་བྱས་ཨ་ནི་ག་དུས་ཡིན་ནའི་པའི་ཞེད་སྣང་རུ་ཅིག་དང་ཅིག་སེམས་ཁྲལ་རུ་བྱས་བྱས་བསྡད་པ་ཡིན་ན་ཨ་ནི་གཟུགས་པོ་ལ་གནོད་ཀྱི་རེད་བ། དེ་ཚན་རིག་པས་ཟེར་གྱི་འདུག་བ། ཨ་ནི་ཁོང་ཁྲོ་ཡང་ཡང་བཟས། འདི་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་ཨི་མུན་སིས་ཊམ་ཟེར་དེ་ ཉུང་འགྲོ་གི་རེད། དེ་ང་དེ་ཚན་རིག་པས་བཤད་མྱོང་ས་དེ་འདྲ་ཡིན་དུས་ཙང་ནས་ཡ་གང་ལྟར་ང་རང་ཚོ་བོད་པ་ལ་ཡ་ཆོས་རྒྱལ་ཚོའི་སྐབས་ནས་བཟུང་སྟེ་ང་ཚོའི་མེས་པོ་ཚོས་སྐུ་ལས་བསྐྱོན་ནས་ད་བོད་ཀྱི་སངས་རྒྱས་པའི་ཆོས་པའི་སུ་གཅིག་ལ་སྨོན་མི་དགོས་པ་སུ་དང་ཐུག་པ་ཡིན་ནའི་ད་ཡང་ངས་སྐད་ཆ་དེ་ཚོ་ག་སུ་མ་ལེན་པར་ཞུ་གི་སུ་ཐུག་པ་ཡིན་ནའི་ཁ་བདེ་པོ་བྱས་ནས་སྤོབས་པ་ཆེན་པོ་བྱས་ནས་བཤད་ཐུབ་ཡ་ཅིག་འདི་བོད་ཀྱི་རིག་གཞུང་རེད་པ། ཤེས་སོང་ང་། ང་ཆ་བཞག་ན་ཁ་བདེ་པོ་རུ་དགོས་རེད་པ། ད་ཚན་རིག་པ་ཐུག་ན་ཚན་རིག་སྐོར་ཅིག་བཤད་ཀྱི་ཡོད། ཨེ་ནི་ཆོས་ལུགས་འདྲ་མི་འདྲ་ཡོད་པ་དེ་ཚོ་ཐུག་ཟེར་ནས་ཡང་ཁོ་རའི་ཁམས་དང་མཐུན་པ་བྱས་ནས་བཤད་ཐུབ་འདུག་ག་དེའི་ཚང་མ་ལ་ནཱ་ལེནྡྲ་ནས་ཡོང་བསྡད་པ་བོད་ཀྱི་མེས་པོ་ཚོས་ཨ་མདོ་བར་དུ་མི་ཐོག་མང་པོ་ཞིག་ལ་བདག་པོ་རྒྱབ་ཤོར་བ་ད་དེའི་ཐུགས་རྗེ་བཀའ་དྲིན་རེད། ད་ཤེས་སོང་ང་། ཁྱེད་རང་ཚོ་བོད་རིགས་ལ་སྐྱེས་པ་དེ་དངོས་གནས་སྐལ་བ་བཟང་པོ་ཡིན། ཨོ་བཟང་པོ་ཅིག་ད་ཨེ་ནི་སྤོབས་པ་བྱས་གལ་ཆེན་པོ་ཞིག་རེད། ཤེས་སོང་ང་། ཞུམ་མ་སྡོད་ཨ། ད་ང་ཚོ་ལུང་པ་ནི་བྲལ་སོང་ད་དཀའ་ངལ་མེད་བསམ་པ་ཁྱོན་ནས་མ་བྱེད་ཨ། ཤེས་སོང་ང་། ང་ཚོ་ལུང་པ་བྲལ་དེ་ཕལ་ཆེར་དགེ་མཚན་བྱུང་བའི་བཟོ་ཞིག་འདུག་ང་ཚོ་ཨ་ད་བོད་ལ་ཡོད་པ་ཡིན་ན་ད་ཅིག་སྔ་མོའི་ལུགས་སྲོལ་རུ་བྱས་བྱས་འདུག་འགྲོ་བསྡད་ཀྱི་རེད། ད་ང་ཚོ་བཙན་བྱོལ་བ་ཆགས་བྱས། རྒྱ་གར་ལ་ཡང་རང་དབང་ལུང་པའི་ནང་སླེབས་ཚར་རེད་ཞུ་གོ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཟེར་དེ་ད་ག་འདྲ་ཞིག་ཡོད་དེ་འཛམ་བུ་གླིང་འདི་སྒང་ལ་བསྟན་ཐུབ་ཡོད་རེད། ཤེས་སོང་ང་། ད་བོད་ཀྱི་ཆོས་དང་རིག་གཞུང་གི་མཐོང་འདི་ཞེ་པོ་ཅིག་མཐོ་རུ་ཕྱིན་སོང་ང་། ད་ཚན་རིག་པ་མང་པོ་ཅིག་གིས་ནང་ཆོས་འགྲེལ་བཤད་བྱེད་དུས་ཙ་ནས་ཁོ་རང་ཚོ་ནི་ག་སོ་དེ་པོ་རོ་ཕེ་ཤ་ནལ་དེ་ཚན་རིག་རེད། ཆོས་པ་མ་རེད། རེད་དེ་བསམ་བློའི་ནང་ལ་ནི་ནང་པའི་ཆོས་བྱེད་མཁན་ཚན་རིག་པ་དགའ་རབ་ཡོང་གི་འདུག་བ། ཤེས་སོང་ང་། ས་འདི་འདྲ་ཡིན་དུས་འདི་ང་ཚོ་མི་རིགས་ཀྱི་སྤོབས་པ་བྱེད་ཡ་ཞིག་རེད་ཤག་ཤེས་སོང་ང་། ཨ་ནི་བློ་བདེ་པོ་བྱས་སེམས་སྐྱིད་པོ་བྱས་སྡོད་ཨ། ད་ང་ལོ་80 ད་84སླེབས་བསྡད་ཡོད་རེད། ད་85འི་སྒང་ལ་གཟུགས་པོ་ནི་བདེ་ཐག་ཆོད་ཡོད། ད་མ་འོངས་པ་ལ་ཡ་ལོ་10 20ཕལ་ཆེར་ངས་ད་ཁ་བདེ་པོ་བྱས་བསྡད་ཀྱི་རེད། ཤེས་སོང་། ཤེས་སོང་། ཨ་ནི་ཁྱེད་རང་ཚོས་ངའི་ཨབ་ཕྲུག་ཡིན་བསམ་པ་བྱས་ཧུར་ཐག་བྱེད་ཤོག་བཀྲ་ཤིས་བདེ་ལེགས།